སྐུ་མདུན་ལགས་ཀྱིས་འདི་འདྲའི་གྲ་སྒྲིག་གནང་ཤག་འོ་ཙི་ལ། ཨ་མ་ལགས་ཨ་མ་ནོར་འཛོམས་ལགས་དང་ཁོང་ཚོ་ཡོང་གི་རེད། བྷི་རེ་ཌི་བླུགས་ས་དེ། བག་ལེབ་ཡང་ད་ཨ་མ་ནོར་འཛོམས་ལགས་བཟོས་ནས་འཁྱེར་སླེབས་རེད། ཀེག་དང་བག་ལེབ། ཨ་ནི་ཡ། 10 དང་ཕྱེད་ཀ་རེད་བ། ད་ལྟ་ཆུ་ཚོད་10 དང་སྐར་མ་3་རེད་ཤག་མགྱོགས་པོ་མགྱོགས་པོ་ད་ཀོ་ཧྥི་ཅིག་འཐུང་ཡ་ཡིན་པ། ཨ་མ་ལགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ནད་མེད་ཚེ་རིང་བྱ་བ་ལམ་འགྲོ། ཨ་མ་ལགས་ཚང་མ་བསམ་དོན་འགྲུབ་པར་ཤོག་ད་ད་རེས་ཉི་མ་འདི་ཚང་མ་སྐྱིད་པོ་བྱས་ནས་བཞུགས་ཡོད་རྒྱུ་རེད། ད་ཨ་མ་ཚང་མ་ཨ་མ་དེ་ཚོ་ལ་ནང་མི་གི་ཉལ་ས་ནང་ལ་ཀོ་ཧྥི་བཀྱག་མེ་ཏོག་སྤྲད་ར། སུ་ལོ་ཨེ་འདྲ་བྱས་སོང་། གནམ་གཤིས་ཡག་དྲགས། མི་ཁུ་སིང་དཔེ་མཛོད་བཏབ་ཡིན་པ། ཨ་ལོ་མེ་ཏོག་ཀ་ལར་འདི་སྐྱེ་གི་ཡོད་པའི་སྐད་ཆ་རེད། མ་ནི་འདི་ལ་ཉལ་དུས་བཏབ་ཡོད། ད་ལོ་མེ་ཏོག་གསར་པ་ཆེ། ཀ་ལར་གསུམ་མིག་སི་འདུག་ར། སྙིང་རྗེ་དྲགས། དེ་ནང་དེ་འདྲའི་རྡོག་རྡོག་གཉིས་བཙུགས་ཡིན། དེ་གཅིག་ཏུ་ད་ད་རིང་ཆུ་རྒྱག་འོས་ཟེར། Oh my God། ཁ་སང་ཉི་མ་གཉིས་རེ་གསུམ་རེ་ཞིག་དེ་ལ་མི་ཡི་ལྟ་ཡ་རག་མ་བྱུང་། བི་ཛི་བི་ན་ཆགས་སོ་ཆ། གཟའ་པ་སངས། ཉིན་གུང་རྒྱབ་ང་ཚོ་ཉོ་ཆ་རྒྱག་ག་འགྲོ། དགོན་པ་ལ་འགྲོ་ཚོགས་བཅམ་བྱེད་ར། འོ་འདིའི་བི་ཌིའོ་གཞུག་གུ་ལ་ཡོང་གི་རེད། གཞུག་གུ་ལ་ཡོང་གི་རེད་ལ་བྱེད་པའི་སྐད་གྲགས་ཆེན་པོ་ལ། ངོ་ཚ་ལ། གཟའ་པ་སངས་ང་ཚོ་ཚོགས་བཅམ་ག་འགྲོ་རེད། གཟའ་སྤེན་པ་ལ་ང་ཚོ་ཞལ་སྒོ། ཨོ་གྲོང་ཡིག་ཞལ་སྒོ་བཏང་རེད་ར་མཆོད་འབུལ། ཚང་མ་ཡག་པོ་ཞེ་དྲག་བྱུང་སོང་། དེ་བི་ཌིའོ་གཉིས་གཅིག་བྱས་ན། ཐུང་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 འདྲ་པོ་ད་གང་ཅི་གཅིག་ད་དེ་སི་རིང་པོ་འདྲ་པོ་ཆགས་ས་རེད། ད་སྐར་མ་20་འདྲ་པོ། དེ་སྙིང་རྗེ་ལོས་ཨ་མ་ང་ཚོ་ལ་བག་ལེབ། ཚོགས། བཟོ་ལྟ། སྙིང་རྗེ་མོ་ཞེ་པོ་ཞིག་བཟོས་ཤག་ཨ་ནི་དེ་བ་དེ་ཚོས་བཟོས་རྒྱུ་རེད། འདི་ཡག་པོ་ཡོད། འདི་ནང་ལ་རུག་དེ་འདྲས་རྒྱབ་ཡོད། ཡ་ཧོ། སྙིང་རྗེ་མོ་ཞེ་པོ་ཞིག་འདུག་དེ་བཟོས་རྒྱུ་རེད། དེ་ཚོ། འོ་དེ་ཚོ་བཟོས་ཡིན། ཨ་ལས། ཝེ། ལེན། ཨ་མ་ང་ཚོ་ལ་བཟོས་རྒྱུ། ད་དེ་ད་ཡང་སྐད་གྲགས་ཤག་ཤག་རྫིག་པོ་ཞེ་པོ་ཅིག་འདུག་ཝ་ཝ་ཝ། ཨ་ལས་སྙིང་རྗེ་ལོ། དཔེ་ཡག་པོ་ཆགས་ཤག་མི་ལྟ་དུས་ཧ་གོ་རྫིག་པོ་ཞེ་པོ་ཅིག་འདུག་ད་དེ་མ་དར་སི་ཌེ་གི་མེ་ཏོག་རེད། ཤོག་ཀྱང་འདི་ལོ། འདི་ལོ། ཨ་ལ། ཤོག་གི་རེད། ཡ། སྟར་ཀ་བྱས་ཤོག་གི། སྟར་ཀ་ཨ་མ་ང་ཚོ་ལ་འགྲོ་རྒྱུ། ཝའོ། ཆིས་ཀེག་བསྟན་འཛིན་ལགས་བཟོས་རྒྱུ་རེད། ཨ་ཁུ་བསྟན་འཛིན་ལགས། ད་སངས་རྒྱས་འགྲོ་ཡར་ཞར་ལ་ཡིན། དོ། སྙིང་རྗེ། ད་ང་ཚོ་ཉོ་ཆ་རྒྱག་བསྡད་ཡོད། ད་དེ་ལ་བི་ཛི་བི་ན། ཀུ་ལུ་མ་སྐོར་ཤ་ཚོ་ཀེ་ཏི་སྐོར་ཤ་ལིས་སྤྲད་ཡོད་རེད། ཁ་ལག་ག་ཅི། ང་འདིར་ད་ཚོ་ཤི་ཏན་ཏིག་ཚོ་ག་ཅི། དེ་དེར་ད་ག་ད་ཉིན་གུང་ཞལ་ལག་ཨོ་ཡ་སི་ཀེན་རྒྱབ། ད་སྒྲོལ་མ་སི་ཀེན་རྒྱབ་ཨ། ཨོ་ཡེ་གེ། Good. First choice. ད་ first choice. ཨོ་ཅེ། ཅི་མི་ད། དེ་ཞིམ་ཉག་ཁ་བྲལ་ཏེ། ག་ཚོད་དེ་ལོ་གོ་བེ་རན་གེ་མིཤ་ལ་སྒོར་མོ་795་རེད། མ་18་ཆ་སོ་ཆེ་ཚོགས་ལ་ཀི་ལོ་4་བྱས། གཞན་དག་འདི་ག་རེ། གཞན་དག་འདི་འདི་ར་ཚལ་མོག་མོག་བཟོས་ཡ་ལ། འདི་རེད། འདི་ར། རང་བདེན་སོབ་ཊི། ཨོ་ཁེ། ད་འདི་སྨུག་རྩི་རེད་ཤོག་བས། སྨུག་རྩི། ཨོ་སྨུག་རྩི་ད་རིང་གསར་པ་རེད་ད། ང་ཚོ་གཏོང་སྒོ་འདི། ཡ་འདི་ཡག་པོ་རེད་ས། ཨོ་གི་སུན། ཀེ་ད་ཡ། ལགས་སོ། Haben Sie alle Artikel ཚང་མ་རྒྱག་ཡོད་ར། Jawohl. སི་ཊིག་པྲོ་བེ་ལ་མི་འདུག་ཨ་བྲིས་ཤག་ཨོ་ཁེ། Good. Bitte den Scanner zurückstellen und Einkauf an der Zahlstation bezahlen. ད་དེ་བ་བཅུག་ར་ཨ་ནི་ང་ཚོ་ཡ་ག་བ་ཤ་ནི་དེ་བ། ད་བ་གིན་ཏག་ཏག་གཉིས་ཆགས་སོང་ར། ཨ་ནི་ང་རང་ཉོ་ཆ་ལ་322། ཧོར་ཏེན་སི་ཊའིན་ལ་ནི། ཧོར་ཏེན་སི་ཊའིན་མེ་ཏོག་དེ་རེད། མེ་ཏོག་རེད་ཤག་དྭངས་ཤེལ་མེ་ཏོག་ལེན་ཡིན་པ། པ་པ་ཡ་བྱས། གྷ་རེ་ནེཌ་ཨེ་པལ་བྱས། མེང་གོ་བྱས། བ་ན་ན་ཐུགས་རྗེ་ཆེ། ཡང་ཤ་སྤྲད་ཚར་ན། ཨའིས་ཀ་ཕི་སོ་ཏེ་སི་པལ། སྒྲོལ་མ་པེ་ཤ་མ་སྤྲད་ཉིན་ནས་བརྟག་དཔྱད་ཞིག་བྱེད་རོགས་ཡ། མཚམས་མཚམས་ཡང་སོ་སོའི་ནོར་སྐྱོན་སི་ཀེན་རྒྱག་གི་འདུག་པེ་པ་རོ་ནི་ཙུ་པེ་ཏི། 322། ད་ལྟ་ཉོ་ཆ་ཚང་མ་འདི་ནང་ཚང་ཡོད་མ་རེད་ར། ཤ་དང་དེ་ཚོ་ལོགས་ཀ་རེད་བ། སྣུམ་དང་ཚང་མ། ཨོ་ཁེ། ད་ང་ཚོའི་ཉོ་ཆ་འདི་འདྲ་རེད་ཤག་ཉོ་ཆ་ཝ་གན་གཉིས་ཡ། ད་ཚུར་ཚུར་ཤོག་ཝེ། རི་ལི་འདྲ་པོ་དེ་ཀ་འདི་ཤག་ངའི་གི་འདི་འདུག་སེ་འགྲིག་འདི་ཅི་ཟེར་ལ་འདི་སུ་བརྗོད་དོ་གོ་ཆ། ངས་ཁྱོ། བི་ཛི་བི་ཛིར་ཤར་ལ་ཡིན་པའི་ཉོ་ཆ། ས་ཆ་དུ་བས་ས་ཆ་དུ་བས། ཁོ་སྙིང་རྗེ་ལོང་ཀོ་པར་བྱས། དེ་ཡི་མཆོད་པ་ཕུལ་སེལ་ར། སུ་པར་གཅིག་ཡི་གེ་ཡོད་པ་མདུན་ལ། ཨོ་ཡ་ད་ཕུལ། ཆགས་སོ་ཆེ། ཨ་ཡ། ཉོ་ཆ། Oh my goodness. ད་དུང་དེ་ཚིག་མར་བརྙན་སྟོན་ནས་མ་གཏོགས་མྱ་ངན་རེད་འདུག་ཨ། ཡ། གནམ་གཤིས་དཔེ་ཡག་པོ་འདུག་ཆེ་ད་ད་རེད། ཡ། ད་འདི་བ་ལི་དེ་ཚ་པོ་ཚ་པོ་འདུག་ཨ། ང་ཅིག་རྒྱ་དང་ཞིམ་པོ། ཨོ་བསྟན་འཛིན་ཞལ་ཐུག་མཉེས་པོ་གནང་གོ། ཨོ་ཡེ་སྒྲོལ་མ། ཐུག་པ་ཟོས་པས། ང་ཚོ་དེ་ཚོ་ཁ་ཅིག་ཆུ་མ་དེ་བཞུར་དེ་ཡོད་རེད། ཨ་ནི་སྐུ་ཞབས་ལ་ཁོ་ན་ཚོ་དེ་ཞལ་ཐུག་ཨ་ལེ། ཞེ་ན་ར། ཨ་ནུ། ཞལ་ཐུག་ཉག་པར་ཞལ་ཆེ། མཉེས་པོ་མཉེས་པོ། གོ་རམ་བསྟན་འཛིན་དཔེ་ཡག་པོ་ཉོས་ཤག་ཨ་མེད། གོ་རམ་དེ་ཡག་པོ་ཞིག་འདུག་ཨོ་བསྟན་འཛིན། དེ་ལས་སླ་པོ་འདུག་ཉི་མ། ལའོ་གཞན་བྲིས་ཐུབ་དགོས་འདུག་ཨ། ཁ་ཤས་ཅིག་སྐྲག་པོ་ཞུ། གོ་རམ་ཀི་ལོ་1་འདི་རེད། འདི་དཔེ་ཡག་པོ་འདུག་འདི་ཡག་པོ་ཉོས་ཤག་དེ་ག་རེ་གོ་རམ་རེད། གོ་རམ་ལའོ། འདི་དང་ནི་ཞིབ་ཞིབ་རེད་དེ། དང་པོ་ནས་རྡོག་རྡོག་འདྲ་པོ་དེ་རེད་ཤག་དཔེ་ཡག་པོ་འདུག་ཨ་དེ་ཡག་པོ། དཔེ་ཡག་པོ་ཞིག་རེད་འདུག་དོ། ཨ་དཔེ་ཡག་པོ་འདུག་འདུག་འདུག་ང་ཚོ་དེ་མ་འདི་ཉོ་དགོས་རེད་དོ། སྦྲང་རྩི་ཡོད་སྦྲང་རྩི། སྦྲང་རྩི་ཡོད་རེད་ལའོ། ད་ཨ་ད་འདི་ནང་ལ་ཀུ་ཤུ་ལ་ག་རེ་བླུགས་ཡོད་རེད། རྩམ་པ། ད་འདི་ན་འདི་བླུགས་རེད། ཕྱུ་ར། ཞོ་འོ་མ། འོ་མ། ཞོ་འོ་མ། མར། ཨ་ནི་འདི་སྦྲང་རྩི་བླུགས་རེད། གོ་རམ་སྦྲང་རྩི། ལའོ། དཀར་གསུམ་མངར་གསུམ། དཀར་གསུམ་མངར་གསུམ་རོ། དཀར་གསུམ་མངར་གསུམ་ལགས་སེ། མ་མ་མ། ཅི་ནི་བྲའུན་སུ་ཀར་གཅིག་བླུགས་རེད་ཀི་ལོ་1། རེད། ཨ་དེ་སུད་སི་གི་ཧོ་ནིག་རེད་ད་ལ་ལ་ཆེ། ཧོ་ནིག་ཨ། སུད་སི་གི་སྦྲང་རྩི། ཨ་འདི་ག་ལ། མར་ཁུ་མ་ཀི་ལོ་4་ཡོད་རེད། རྩམ་པ་ཀི་ལོ་5། གོ་རམ་ཧང་སང་ཡག་པོ། ཚོ་50་ཚད། ཚོ་50་ཚད་ད་ག་རང་ལའོ། ཚོ་50་ལ་ང་ཚོས་དེ་ཚད་དེ་ད་དེ་འདྲའི་འདྲ་པོ་བྱུང་རེད། ལགས་སོ། ད་ཨོ་ད་ལག་པ་ཚིག་ཡོང་ད་ལག་པ། འདི་ཅིག་ཏང་། ཚོ་ཞིམ་པོ་ཞིམ་པོ་ཆགས་རེད་ཤག་ཨོ། འདི་རྩམ་པ་ཡག་པོ་ཞིག་འདུག་རེད། འདི་ཡང་ནི་འགྲོ་ཐུབ་ཅིག་ཅོག་ཅིག་རྩམ་པ་ཨ་མདའ། རྩམ་པ་ཨ་མདའ་ང་ཚོ་ཕི་ནས་ཁོ་རང་ནས་མངགས་རེད་ར། ཁོང་ནས་མངགས་རེད། འཇམ་དབྱངས། ཁོང་དང་། འཇམ་དབྱངས་དཔེ་ཞིམ་པོ་བཟོ། འདི་འཇམ་དབྱངས་རྩམ་པ་རེད། འཇམ་དབྱངས་རྩམ་པ། ལགས་སོ། ད་ཆ་ཚིག་ཡོང་ད་ཆ། མར་ཁུ་ལགས་སོ། རྩམ་པ་ཀི་ལོ་5་ལ་མར་ཁུ། ཀི་ལོ་4། ཀི་ལོ་4། མར་རྒྱ་མོ་ཀི་ལོ་4། ཨོ། མ་དེ་རེད་དེ་ག་རེ་ཁོག་པུ་ཏར། ཨོ་ཁོག་པུ་ཏར། ད་ཆ་ཟབ་ས་གནང་ང་། རྩམ་པ་གཅིག་བླུགས་རོགས་གྱིས། སྐམ་པོ་ཞིག་འཇམ་དབྱངས་ཀྱི་རྩམ་པ་འདི་ག་འདྲའི་འདུག་ཡག་པོ་ཡོད་ན་ང་ཚོ་གཞུག་མ་ནི་ཡག་པོ་འདུག་རྒྱ་གར་ནས་རྩམ་པ་མངགས་ཡ་ལ་དཀའ་ལས་འདུག་བ། རེད་རེད། རྒྱ་གར་ཚོས། རྒྱ་གར་ལས་སླ་བོ་མི་འདུག་རྒྱ་གར་ནས་འདུག་ཨེ་འདི་བརླག་ཁེ་ཡག་མ་རེད། དཔེ་དཀའ་ལས་འདུག་ཏང་ག་འགྲོ་ས་ལས་རྙོག་དྲ་ཞུ་ཞུ་འདུག་སུད་སི་རྩམ་པ་ཡག་པོ་ཞུ་དོ། ལགས་སེ། འབྲུ་གྲང་རྩམ་པ་རོ། ཨ་དེ་ཨ་འདི་དྲི་མ་ཞིམ་པོ་འདུག་འདུག་རྩམ་དྲི་ཡག་པོ་འདུག་ད་ར་ཅིག་ལྟ་ཡི་ཨ་ལེ། ལུ་འདུག་སྒྲོལ་མ་ལགས་ཡོད་མ། འོ་ཡ་ད་འགྲིག་ས་རེད་ད་ཅི། རང་བསྟན་སོས་མཉམ་དུ་ལ་དེ་སྨུག་རྩི། སྨུག་རྩི་བྱུག་དེ་ངས་གོ་མི་འདུག་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་རང་བསྟན་སོས་ལ་འོང་ད་འདི་ཐེངས་མ་དང་པོ། ད་མི་མང་ཚོ་གཟིགས་ད་ད་དེང་སང་གཏོར་བཅོས་འདྲ་ཞུ། དཔེ་ཡག་པོ་འདུག་ཕྱི་རྒྱལ་འཐུང་ཡག་པ། འདི་རེད། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཆེ་ཆུང་ཁ་ཤས་ཏིས་ཆུང་ཆུང་ཡོད་ན་ཡག་པོ་འདུག་རེད། ཡ། ཨ་ལེ་སྙིང་རྗེ་བྲལ་སོ་སོ། ད་བསྟན་འཛིན་སྤུ་གུ་དེ་ཚོ་མ་ཡོང་ན་ར་ང་ཚོས་བཟོས་ཚར་ས་རེད། ཁོ་ཚོ་ཡོང་ཡོང་ན་མ་ཡོང་ན་འགྲིག་གི་རེད། ཚོ། ཡོང་གི་རེད། ཁོ་ཚོ་ཡོང་ཡ་ཁོ་ཚོ་ཉམས་མྱོང་བསགས་ཡ་ཆེད་དུ་ལ། རེད་རེད་རེད། དེ་ད་ཅིག་དེ་བྱས་རེད་ར། ཚོས་དེ་སྤུ་གུ་བཟོས་བཅུག་པ་བསམ་ས་མཉམ་པོ་ལ། ཨ་ལེ། ཏག་ཏག་རེད། སྤུ་གུ་ལེན་ག་འགྲོ་སོང་ད་མོ་ཊ་ཞེ་པོ་འབྱོར་ད་ད། ད་ང་གཉིས་ཉི་མ་ཤོད་འགྲོ་ར། ཨིས་ཀོ་ནི་བསྟན་འཛིན། བསྟན་འཛིན་དེ་བསྡད་ན་འགྲིག་ས་ར་ཞུ་མ་ཚོགས་བཟོས་ནས། རེད་རེད། ཚོགས་བཟོས་ནས་བྱས། ཡ། ཚོགས་བཟོ་ཚོགས་ཕན་གི་ཡོད། ཡ་ད་སྨུག་རྩི་ག་འདྲའི་བྱས་རེད་ཤི་ད་བསྟན་འཛིན། Yeah, perfect. ཏིས་མ་འདྲ་བཟོས་འདུག་ཨ། དགོན་པ་ནང་ལོགས་ལ་ང་ཚོའི་གི་མཆོད་པ་ཚོགས་འདི་སྒྲིག་ཡ་བྱས་སོ། འདི་གསར་པ་རེད་ཤག་སྐུ་ཕྱག་ཕུལ་ས་གསར་པ་ལས་ཤག་ཡ་འདི་ཡོད་རེད་ཤག་ཨོ། གཅིག་གི་སྒྲིག་ས་རོ། འདི་ཡག་པོ་འདུག་ད་ཤི་སྔོན་མ་ང་ཚོ་ཤོག་གུ་འདྲ་པོ་ཅིག་བཏིང་བྱས་འདི་མགྱོགས་པོ་བཙོག་པ་ཆགས་འགྲོ་གི་ཡོད་པ། འདི་དཔེ་ཡག་པོ་འདུག་འདི་ཁིར་ཤི་པམ་གྱི་བཟོས་རྒྱུ་རེད་གསུང་གི་འདུག་འདི་གའི་ཚང་མ་ནུ་སི་པམ་གྱི་བཟོས་རེད་གསུང་གི་ཟེར་བ། གསར་པ་རེད་ཤག་དེ། དེ་དེ་བ་འདི་ཡོང་གི་འདུག་བ། ཕུལ་རུང་འདྲ་བོ་དེ་སྤོ་མ་ ཨ་ལས་ལྟ་སྐོར་ལ་འོང་། ཁོང་ཚོ་ལྟ་སྐོར་དེ་ད་ཕུལ་རུང་ང་རང་ཚོ་སྤོ་མ་ཡོང་མང་ཆེ་ལྟ་བ་མི་ན་མ་བསྡད་གི་ཡོད་རེད། རེད་རེད། ད་འདི་ཡོང་གི་འདུག་བ་དེ་ཆོག་འདི་ཆ་སྐུ་ཕྱག་འཚལ་ས་དཔེ་ཡག་པོ་འདུག་གསར་པ་དཔེ་ཡག་པོ་བཟོས་ཤག་ས་ཆ་ཏིས་མང་ང་འགྲོ་རྒྱུ་འགྲོ་ཞིག་འདུག་ས་ཆ་མང་ང་འགྲོ་ཞིག་ས་ཆ་མང་ང་ཡོད། ཧང་སང་ཡག་པོ་བཟོས་གནང་ཞིག་འདུག་ས་ཆ་ཏིས་རྒྱ་ཆེར་འགྲོ་ཞིག་དེ་འདྲ་བཟོས་ནས། ལའོ་ད་ང་ཚོ་མེ་ཏོག་ཡོད་རེད། དེ་ཚོ། ཁྱེད་ཚོ་ལ་སྙིང་རྗེ་མོ་བཟོས་ཡོད་རེད། དཀར་རྒྱན་འདི་ཡག་པོ་ཞེ་པོ་བཟོས་ཤག་དཀར་རྒྱན་འདི་ཀོ་འདི་མ་རེད་བ། ལའོ། འདི་ཡག་པོ་འདུག་འདུག་དཀར་རྒྱན་དཔེ་ཡག་པོ་བཟོས་ཤག་སྙིང་རྗེ་ཤག་ཚོགས་ག་ཚོད་བཞེངས་ལ། ཚོགས་ད་ཐེངས་50་ཡོད། 50་ཙམ་ལ་ཟེར། ད་པོ་འཛི་ལ་སོ་པོ་ས་ད་ང་འདི་སྡེར་མ། སྡེར་མ་ཚོགས་འདི་ཡ་སྡེར་མ་གཉིས་བྱས། ཨིན་ད་ལྟ་སི་གཉིས་དགོས་རེད་གསུང་གི་འདུག་སྤྲོད་ཡ་ཡོད་ན་གུ་དེ་བཞག་ན་ལོ་ང་ཚོས་སྤྲོད་ལོ་བཀྲ་ཤིས་བདེ་ལེགས། ཤོ་འདི་འདྲ་གཉིས་མང་ང་འདི་འདྲ་གཉིས་བཟོས་ཡོད་པ། གཅིག་དེ་ཞོ་དེ་ལ་སྤྲོད་ཡ་ཡིན། གཅིག་ཟླ་ཚེས་ལ་སྤྲད། ཨ་ནི་མེ་ཏོག་འདི་རྙིང་པ་ཆགས་ཤག་འདི་མར་བཞོ་དགོས་པ། དེ་བེད་སྐམ་ཤག་ཆུ་དེ་མར་བཞོ་བཀྲུས། དཔེ་ཡག་པོ་ཆགས་ཤག་དཔེ་ཡག་པོ་ཆགས་ཤག་དེ་འདྲ་ཞིག་མ་རེད་ཤག་འདུག་ལ་དཔེ་ཡག་ས་མི་འདུག་རེད་བ། ཨོ། འདི་ཀོ། ཡག་པོ་ཆགས་ཤག་སང་ཉིན་རོ་གསོལ་ཇ་གསོལ་ཕོར་ཕུལ་གི་རོ། གསོལ་ཕོར་ཕུལ་དུས་ཙམ་པ་ལ་དེ། དེ་ཁ་གཅོད་དེ་གཞུག་གུ་རྒྱབ་དགོས་རེད་ཅེ། རྒྱབ་ཡོད་མ་རེད། རྒྱབ་ཡོད་མ་རེད། ཨ་ནི་དེ་ནི་མཆོད་པ་ཕུལ་དུས་ཙམ་ལ་ཡ་ཁ་གཅིག་ག་ཡོད་མ་རེད། ཨ་ལེ་ལ་སེ་ད་གསོལ་ཇ་ཕུལ། གསོལ་ཇ། གསོལ་ཕོར་ང་ཕོད་གང་དེ་ཁ་གཅོད་རྒྱབ་བཞག་ཡོད་རེད་བ། ཁ་གཅོད་དེ་ཚུར་ནས་གསོལ་ཇ་དེ་ཕུལ། ལ་སེ། ཁ་གཅོད་དེ་དེ་ཁྲིད་དེ་བཞག་ཁ་གཅོད་དེ་དེ་ཁྲིད་དེ་འདི་བཞག་ན་འགྲིག་གི་རེད་བ། འོ་འདུག་བཞག་ལ་སེ། ཨ་འདི་ཡོད་རེད་བས། ཅིག་གསོལ་ཇ་མཉམ་པོ་སྐད་ཡོད་པས། གསོལ་ཇ་མཉམ་དུ་ལ་བེག་ལི་ཡོད། ཨོ་བེག་ལི་ཡོད་ན་ཨ་ནི་ངས་དོན་དུ་ཐེབས་པ་ཞིག་བསྟན་ཁུར་བ། ཨ་ལེ་ལ་སེ། དེ་སང་ཉིན་འདི་ན་དེ་སྐུ་མདུན་ལ་ཡང་གསོལ་སྟོན་དེ་འདྲ་ཞིག་བྱས། ལ་སེ། ཨ་ཐེབས་པ་ཅིག་ག་འདི་བེག་ལི་གཉིས་ཙམ་བྱས་ན་གཅིག་བྱས་ན་གཅིག་བྱས་དེ་དེ་ཕུལ། འདི་ང་རྟག་པར་སྐད་ཆ་ཅིག་དྲི་དགོས་དྲི་དགོས་བསམ་བསྡད་ཡོད་པ་ཡག་པོ་ཞེ་པོ་བྱུང་སོང་ལ་སེ། ད་དེ་ང་འདྲ་བོ་དེ་འདྲ་ཡང་མི་དེ་འདྲ་ཡོད་སྲིད་རེད་བ། ཉི་མ་ང་འདི་དྲི་བ་མང་པོ་སླེབས་ཡོད། ང་ཚོ་སྐུ་ཞོགས་ཁྲི་ལའོ་ཞོགས་ཁྲི་སྒང་ལ་གསོལ་ཇ་ཕུལ། ཐེ་ཚོམ་མང་པོ་ཟ་ད་ཁ་གཅོད་དེ་རྒྱ་ནས་བཞག་འོས་ན་དཔེ་ནི་ག་ནས་ར་ད་དེ་དཔེ་ཡག་པོ་ལའོ། ད་ཤེས་ཆོས་པ་ཕུལ་དེ་ཁ་གཅོད་རྒྱབ་བཞག་ཡོད་རེད་བ། ལའོ། ཁྱེད་ཚ་ར་བྱ་ལ་སེ་ད་དེ་དཔེ་ཡག་པོ་བྱུང་ཐུགས་རྗེ་གནང་། གསོལ་ཕོར་ཕུལ་ཚར་སོང་ན་ཨ་ནི་ཁ་གཅོད་དེ་འདྲ་བྱས་ནས་བཞག་ན་འདུག་བཞག་དགོས་རེད་གསུང་གི་འདུག་ལ་སེ། ད་དེ་ཧྥེ་རུང་རེད། དེ་མ་གི་འགྲོ། Ja, wir sind fast fertig. Ja, ist gut. Чучупанди, good boy. Good boy. ཤིང་། ཡ་ཡག་པོ་བྱེད་མ་ཤེས་བི་ཌིའོ་རྒྱག་གི་འདུག་ལབ་ཡོད་ད། སུ་ཡོད། ད་དེ་ང་ཚོ་མི་མང་པོ་ར་ད་ཚོད་ལས་ཀ་མང་འགྲོ་འདུག་ད། ཨ་ལེ། ཨ་འདི་ལས་རེད། ཆུ་མིག་བཟོས་ངས། ལོ་ཆུང་ཚོ། ལོ་ཆུང་ཚང་མ་དེ་འདི་བཟོས་དེ་ཤ། ཚ་དྲོ་དོ་དེ་འཛི། ཨ་འདི་དུང་རེ་བཙོ་རྒྱུར་བ། ཨ་ལེ་ཡ། ཁ་ཅིག་བར་ཨ་ལོ་རྒྱབ་ཅིག་འདྲ་མ་ར་བྱེད་དེ་ཤི་བས། ཨ་ཧ། ཇོ་རི་ཀོན་ལ་དེར་ཤ། ཇོ་རི་ཀོན་ལ་དེར་ཤ། ཇོ་ཇོ། ཁོམ་ད། ཝེ་ཇོ། བི་ཟིར། ད་ང་ཚོ་ཐོག་ཁ་དེ་ཡར་ཅིག་འགྲོ་ར། ལ། ཨོ། ཁ་ཁ་བ་ད་གིན་ཞེ་དུ་འདི་ཕྱི་སར་རོ། ད་རྒན་ལགས་འདི། མཆོད་པ་བཤམས་ཀྱི་འདུག་རོ་རྒན་ལགས། ཨ་ལས། ཚོགས་ཁ་ཅིག་དེ་ཚོ་དཔེ་ཡག་པོ་ཆགས་ཤག་གཏོར་མ། ལའོ། གཏོར་མ་ཆེ་གཅིག་དང་ཆུང་བ་གཉིས། ད་ད་ལྟ་འདི་སྨུག་རྩི་རང་རེད་གི་ལ། དེ་ལྟར་རེད། ང་ཚོ་དེ་ག་རེ་བྱེད་སྟངས་ཅི་དེ་རེད། ང་ཚོ་དབྱིན་ཇི་གི་དེ་ག་རེ་ཟེར་དེ་མཐོང་དང་ཇུས་ཅིག་མཐོང་། ད་གིན་འདི་རེད་བ་གཅིག་པ་འདི། ཨ་ལས་ཚོགས་ལ་བྱས་གཅིག་པ་འདི་རེད་ལ་ཟེར། དེ་ལ་མི་ཀ་ལར་མ་འདྲ་མཐོང་གི་འདུག་དེ་ཚོན་མདོག་དེ་ཤུགས་ཆེ་མཐོང་གི་འདུག་མ་ར། འདི་མཐོང་ནས་ག་རེ་ཟེར་དེ་ལ་ཕན་ར་འདུག་གཟུགས་པོ་ལ་ཕན་ཆེ་རེད། ཇུས་ར་ཞིག་སྒྲོལ་མ་གཏོང་གི་ལ་ཡིན་པ་འོ་དེ། ཨ་ལས་ཡག་ལ་ཏག་ཏག་རེད་བ་ཁ་ཆུར། ཐེན་དུ་བཟོས་གནང་གི་འདུག་ད་དེ། ད་གིན་ཉིན་གུང་ཐུག་པ་དེ་ཞེ་པོ་ཞེ་པོ་བྱུང་སོང་ང་ཚོ། ཉིན་གུང་རེད། ད་གིན་དགོང་དག་ཁོ་རང་ཚོ་ཞེ་དྲག་མཆོད་ཀྱི་འདུག་བ། དེ་ད་གིན་ལྷ་མ་དེ་རེད་བ། རེད། ང་ཚོ་ད་གིན་དེ་ནས་ཅིག་གཏོང་ཡིན། དེ་ལ་རེད་ཟེར་ངས། ཨ་ལས་ཁྱང་འདི་ཁ་ཤ་འདི་རེད། དུང་རེ་བཟོས་ལ་སྦོམ་དྲག་འདུག་ཡ་ཅིག་དེ། དཔེ་ཡག་པོ་བཟོས་ཤག་ཐུབ་བསྟན་ལགས་མཆོད་མེ་ཞོར་གྱི་ཞོར་གྱི་བྱེད་དེ་ཡོད་ཟེར་ར། དཔེ་ཡག་པོ་འདུག་རྒྱས་པ་འདྲ་པོ་ནི་གཟིམ་འགྲོ་ཡོད་ན་གང་ཞིག་རོ། རི་ཀོན་ཆོས་འཁོར་དགོན་ལ་ང་ཚོ་མཆོད་མེ་གྲ་སྒྲིག་ཨོ་སྐད་ད་སྐར་མ་15་ད། ད་དཀའ་ལས་ཁག་པོ་རེད། ཆུ་ཚོད་8་འགོར་ར་ཁོང་ཚོ་ས་སྦེལ་ཇམ་ནས། སྦེལ་ཇམ་ནས་ཆུ་ཚོད་8། ཇེ་ནི་ཝ་ཡི་ད་རིང་ཆུ་ཚོད་8་འགོར་འགྲོ་བྱས། ཇེ་ནི་ཝ་ལ། ཚོ་མི་གེང་གཅིག་དེ་ཁ་ལག་ཟ་ག་འགྲོ་དེ་ཡོད་ཨ་ཅག་ནང་ལ། ཚེ་ལ་གཞན་དག་མོ་ཡིན་ན་མ་ལྟ་བསྡད་ཀྱི་རེད་པས། སྦ་སེལ་ནས་མོ་ཊ་སླེབས་སོང་ལབ་རེད། ཇེ་ནི་ཝ་ནས་མོ་ཊ་སླེབས་སོང་ལབ་རེད། ཞིམ་མདོག་ཁ་པོ་འདུག་ཚང་མ་བི་ཛི་རེད་ཤག་དེ་ལ་སྣང་བ་དྲོ་པོ་ཤོག་ལས་ཆ་ཇི་ལྟར་བཟོས་ཡིན། མཁའ་འགྲོ་ག་ཡ་ཤིང་ཏོག་རག་སོ། ཡ། ཁྱེར་བ་ཊེག་ཨ་ཝེ། ཨ་ཡ་གཅིག་པ། Oh my God སྙིང་རྗེ་ལ། འགྲོ་དེ་ཤོག་ཚུར་ཤོག་ག་ལེ་ག་ལེ་ཤོག་ཞོགས་པ་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ་ལ། ད་ང་ཚོ་རི་ཀོན་དགོན་པ་ལ་འགྲོ་དེ་ཡོད།